བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་སྐབས་ལ། མི་མང་སྟོང་ཕྲག་མང་པོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། མགོན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར་གནས་གཟིགས་ཕེབས་པའི་རྗེས་སུ་ཉི་མ་བཞིའི་གསུང་ཆོས་ཀྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་རྒྱ་གར་འཕགས་ཡུལ་གྱི་ཤར་ཕྱོགས་མངའ་སྡེ་བི་ཧར་གྱི་ནང་ལ་ནང་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ། ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱེད་བཞིན་དུ། ཆོས་ལུགས་རིས་མེད་ཀྱི་གདན་སའི་དགེ་འདུན་པ་རྣམས་ཀྱིས་དམིགས་བསལ་སྨོན་ལམ་ཚོགས་འཛོམས་དང་། དེ་བཞིན་མགོན་པོ་མཆོག་ལ་ཕེབས་བསུའི་རྒྱལ་སྒོ་གསར་བཞེངས་དང་། ཡང་ཆོས་ཞུ་བ་མང་ཚོགས་ཀྱི་ཆེད་དུ་འགྲིམ་འགྲུལ་སྡོད་ཁང་སོགས་དང་། འཕྲལ་སེལ་སྨན་ཁང་གི་ཞབས་ཞུ་ལས་དོན་ཁག་གྲ་སྒྲིག་དང་། གཞིས་བྱེས་བོད་མིའི་འདས་དང་ད་ལྟའི་བདེ་སྡུག་གནས་ཚུལ་བདེན་པ་ངོ་འཕྲོད་ཀྱི་འདྲ་པར་འགྲེམས་སྟོན་གྱི་བྱེད་སྒོ་སོགས་སྣ་ཚོགས་ཤིག་བྲེལ་ཟིང་ཆེ་བའི་ངང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཀྱི་སྐལ་བཟང་གོ་སྐབས་འདིའི་ཆེད་དུ། དད་ལྡན་མི་མང་ཁྲི་ཚོ་བརྒལ་བས་དད་གུས་ཀྱི་གདུང་ཤུགས་དྲག་པོས་གསོལ་འདེབས་ཞུ་བཞིན་ཡོད་པ་རེད། དེ་ནས་ཕྱི་ཚེས་4་རེས་གཟའ་ཟླ་བའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་དངོས་སུ་འཁོད་པའི་སྐབས་ལ། བོད་དང་། རྒྱ་གར་དང་ཕྱི་རྒྱལ་ས་ཕྱོགས་གང་ས་ནས་ཕེབས་པའི་བོད་མི་སེར་སྐྱ་ཕོ་མོ་དང་། རིས་མེད་དགོན་སྡེ་ཁག་གི་དགེ་འདུན་དང་བཙུན་མའི་སྡེ་ཡིས་གཙོས་པའི་ཧི་མ་ལ་ཡ་རི་རྒྱུད་ལ་དྭགས་དང་། བལ་ཡུལ། འབྲུག་ཡུལ། སོག་པོ་སོགས་ཀྱི་སེར་སྐྱ་མི་མང་དང་། དེ་བཞིན་ཤི་རི་ལང་ཀ་དང་ཐའི་ལེན་སོགས་ཀྱི་ནང་པའི་དགེ་འདུན་པ་དང་མི་མང་། ཕྱི་རྒྱལ་མི་རིགས་ནང་ཆོས་དད་ལྡན་པ་སོགས་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་བཞི་ལྷག་ཙམ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གདན་ཞུའི་ཕེབས་ལམ་གྱི་གཡས་གཡོན་དུ་གུས་བརྩི་ཆེན་པོའི་ངང་རུ་སྟར་བསྒྲིགས་ཏེ་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་ནང་ལ་བཞུགས་གནས་ཕོ་བྲང་། བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ཕོ་བྲང་གི་མདུན་དུ། དགའ་ལྡན་ཁྲི་རིན་པོ་ཆེ་རི་རྫོང་རིན་པོ་ཆེས་དབུས་པའི་གདན་སའི་བླ་སྤྲུལ་དགེ་བཤེས་མཁན་པོ་དང་དགེ་འདུན་བཙུན་མ་རྣམས་ཀྱིས་སེར་ཕྲེང་བསྒྲིགས་པ་དང་། དགའ་སྟོན་རྟེན་འབྲེལ་གྱི་རོལ་གཞས་གླུ་གར་གྱི་དགའ་སྤྲོའི་ངང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཏེ་ཕོ་བྲང་དུ་གདན་ཞུ་གནང་ཡོད་པ་རེད། དེ་ནས་དེའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་ཡུན་ཙམ་གྱི་རིང་ལ་སྐུ་ངལ་གསོ་གནང་མཛད་པའི་རྗེས་སུ། བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་ཆིབས་བསྒྱུར་གྱི་ཕེབས་ལམ་གྱི་གཡས་གཡོན་དུ་མི་མང་སྟོང་ཕྲག་གིས་ཞལ་མཇལ་བྱིན་རླབས་ཞུས་པ་དང་། ༸གོང་ས་མཆོག་གིས་ཕེབས་ལམ་དུ་གསར་འགོད་པས་བོད་ཀྱི་གནས་སྟངས་སྐོར་ལ་བཀའ་འདྲི་ཞུས་པའི་སྐབས་༸གོང་ས་མཆོག་གིས། 50 years inside Tibet. སྤྱིར་བཏང་ཕྱིའི་འཛུགས་སྐྲུན་ཕྲན་བུ་བྱུང་ཡོད་ཀྱང་། བོད་ཀྱི་ནང་ལ་བོད་མི་རྣམས་ཀྱི་འཚོ་བ་དངོས་ཀྱི་ནང་ལ་ད་ལྟ་ཡང་དཀའ་ངལ་ཧ་ཅང་ཆེན་པོ་ཞིག་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཆོད་རྟེན་ཆེན་མོའི་ནང་ལ་སྟོན་པའི་སྐུ་བརྙན་གྱི་མདུན་དུ་སྐུ་ཕྱག་ཕུལ་གནང་མཛད་དེ། ནང་པའི་དགེ་འདུན་པ་གཞན་དང་ལྷན་བཞུགས་སྐྱབས་འགྲོའི་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ནས་རིམ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པ་12་རྡོ་ལ་བརྐོས་པའི་སྣང་བརྙན་གསར་བཞེངས་ཤིག་གི་དབུ་འབྱེད་མཛད་པ་དང་། དེ་བཞིན་གནས་མཆོག་རྡོ་རྗེ་གདན་གྱི་སྐོར་ལ་འགྲེམས་སྟོན་ཁང་ཞིག་དབུ་འབྱེད་གནང་ཡོད་པ་དང་། ༸གོང་ས་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་མི་ལོ་2600་ལྷག་ཙམ་གྱི་སྔོན་དུ་གསུངས་པའི་ནང་ཆོས་འདི་ནི། འཇིག་རྟེན་འདིའི་ནང་ལ་དམིགས་བསལ་དེང་སང་འཁོན་འཛིན་འཐབ་རྩོད་དང་འཇིགས་སྣང་ཆེ་བའི་དུས་སྐབས་འདིར་ཡང་སྐྱེ་འགྲོ་ཀུན་གྱི་ཕན་བདེར་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་5འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དངོས་གཞི་དབུ་འཛུགས་མཛད་ཡོད་པ་དང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཀྱི་ཉི་མ་བཞིའི་རིང་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་འཇིག་རྟེན་ལས་འདས་པའི་བསྟོད་པ་དང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་། ཀློང་ཆེན་རབ་འབྱམས་པས་མཛད་པའི་སེམས་ཉིད་ངལ་གསོ་དང་། དེ་བཞིན་རྗེ་རིན་པོ་ཆེས་མཛད་པའི་ལམ་རིམ་བསྡུས་དོན་བཅས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། བོད་ལ་ཡ་ས་ཁང་དུ་གཏུག་པའི་བར་འཛམ་གླིང་ཕྱི་ལོགས་ཡོངས་རྫོགས་ལ་དེ་གཏུག་ཟེར་ཡ་མ་རེད། ད་རེས་གསུང་ཆོས་ཁག་གྲུབ་པའི་རྗེས་སུ་མགོན་པོ་མཆོག་གིས་ཆོས་ཞུ་མང་ཚོགས་ལ་ཚེ་དབང་སྩལ་རྒྱུ་དང་། དེ་ནས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་ཆེད། ཕྱི་ཚེས་9འི་ཉིན་མོ་དགེ་ལྡན་སྨོན་ལམ་ཆེན་པོ་འཚོགས་རྒྱུ་དང་། བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་རིམ་རྒྱས་སྤྲོས་མུ་མཐུད་གནང་རྒྱུ་ཡིན་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་གནས་མཆོག་རྡོ་རྗེ་གདན་དུ་ཕེབས་ཐོན་མ་གནང་བའི་སྔོན་ལ། རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་གི་ནང་ལ་ཇེན་ཆོས་ལུགས་ཀྱི་གནས་ཆེན་ཞིག་ལ་གཟིགས་སྐོར་དུ་ཆིབས་བསྒྱུར་གནང་སྟེ། ཇེན་ཆོས་ལུགས་ཀྱི་མཁས་པ་ཁག་དང་མཉམ་དུ་གྲོས་གླེང་གནང་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཁ་སྔོན་གཟའ་སྤེན་པ་དང་ཉི་མ་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་གི་གཅེར་བུ་བའི་ཆོས་ལུགས་ཀྱི་གནས་མཆོག་པ་ལི་ཐ་ནར་ཆིབས་བསྒྱུར་བསྐྱངས་སྐབས། ཁུལ་དེར་གནས་སྡོད་བོད་མི་རྣམས་ཀྱིས་དགའ་དད་སྤྲོ་གསུམ་གྱི་ངང་བསུ་བ་བྱས་ཡོད་པ་རེད། ༸གོང་ས་མཆོག་གིས་ཇེན་ནམ་གཅེར་བུ་བའི་ཆོས་ལུགས་ཀྱི་མཁས་དབང་དང་དགེ་འདུན་པ་སྟོང་ཕྲག་ལ་ཆོས་ཕྱོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ ནང་སེམས་རྒྱུད་ལ་ཞི་བདེ་མེད་པ་དེའི་བར་འཛམ་བུ་གླིང་ནང་ཞི་བདེ་ཡོང་རྒྱུ་མེད་སྟབས། དང་པོ་རང་གི་རྒྱུད་ལ་ཞི་བདེ་བསྐྲུན་དགོས་པ་གསུངས་གནང་ཡོད་པ་རེད། དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་འཚེ་བ་མེད་པ་དང་ཞི་བདེ་བསྐྲུན་རྒྱུར་མདུན་སྐྱོད་བྱེད་མཁན་ནང་པ་དང་གཅེར་བུ་བ་ཆོས་ལུགས་གཉིས་ཡིན་པ་གསུངས་ཡོད་པ་རེད། Jainism and Buddhism like twin brothers, sisters. འཛམ་བུ་གླིང་ནང་འཚེ་བ་མེད་པ་དང་གཅིག་གྱུར་གྱི་བསླབ་བྱ་ཡོད་པའི་ཆོས་གཅེར་བུ་བ་དང་ནང་ཆོས་གཉིས་ནི་བུ་མཚེ་མ་འདྲ་བ་རེད་ཅེས་གསུངས་ཡོད་པ་རེད། པ་ལི་ཏ་ནའི་ས་གནས་སུ་གང་ཉིད་སྐུ་དངོས་ཀྱིས་རྒྱ་གར་གྱི་ཐེབས་རྩ་ཞིག་གིས་དབང་པོ་སྐྱོན་ཅན་མི་ཁྲི་གཉིས་དང་ཕྱེད་ཀར་རིན་མེད་ཐོག་རོགས་རམ་བྱེད་སའི་སྡེར་གཟིགས་ཞིབ་གནང་ཡོད་པ་རེད། གུ་ཇུ་རཱཏ་གི་གྲོང་ཁྱེར་བྷའོ་ན་གར་གྱི་འཁྲིས་སུ་ཆགས་པའི་པ་ལི་ཏ་ན་ནི་སྟོན་པ་མ་ཧཱ་བིར་གྱི་རྗེས་འབྲང་པ་ཚོའི་གནས་མཆོག་ཡིན་པ་དང་། དེར་གཅེར་བུ་བའི་ལྷ་ཁང་850་ཙམ་ཡོད་པ་ལ། གང་ཉིད་ཀྱི་ཆིབས་བསྒྱུར་ལེགས་པར་གྲུབ་པའི་རྗེས་སུ། སྟོན་པ་ཐུབ་པའི་དབང་པོ་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད།